དཔལ་ལྡན་ཚོགས་གཙོ་མཆོག་གིས་མིང་འབོད་གནང་བ་ནང་བཞིན་བྱས་ནས་ང་ཚིག་ཁ་ཤས་ཅིག་ཞུ་ཡག་གི་གོ་སྐབས་ཅིག་གནང་རོགས་བྱེད། གཞི་རྩའི་གི་ད་ལྟ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་33འདི་བཀའ་ཤག་གི་ཐོག་ནས་འགྲོ་གི་རེད་བསམ་པ་འདྲ་ཅིག་བྱུང་བྱས་ནས། ང་ཚོ་བཀའ་ཤག་ནང་ལ་བཀའ་བློན་ཉུང་ཉུང་རེད་དེ། གལ་ཆེ་བ་དེ་ཚོ་གང་ལ་ཡིན་ན་བཀའ་བསྡུར་གནང་བསྡད་ཀྱི་ཡོད་རེད། དེའི་ཐོག་ལ་དམིགས་བསལ་བཀའ་བསྡུར་གང་ཡང་མ་བྱུང་། གཞི་རྩའི་གི་ག་རེ་རེད་ལབ་ན། གྲོས་ཆོད་གྲོས་འཆར་ཡིག་ཆ་ཨང་33པ་འདི་འགྲོ་དགོས་ཡག་གི་ཡིག་ཆ་ཅིག་ལ་ངོས་འཛིན་ཞུ་གི་ཡོད། འདི་ནང་བཞིན་གྱི་ངས་ཐོག་མ་ཕ་གིར་ལག་པ་བརྐྱངས་པའི་སྐབས་དེ་ལ། བཀུར་འོས་སྤྱི་འཐུས་རྣམས་ཀྱིས་བཀའ་མོལ་གནང་བའི་སྐབས་ལ། རྒྱབ་སྐྱོར་ཞུ་ཐུབ་ས་མ་རེད་གསུང་མཁན་གྱི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ནི་རྒྱུ་མཚན་གཅིག་གི་ཐོག་ནས་གསུངས་སོང་། ག་རེ་བཀའ་གནང་སོང་ལབ་ན། ད་ལྟ་ང་ཚོའི་གི་གནས་བབ་འདི་ལ་བལྟས་པ་ཡིན་ན། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཅིག་འགྲོ་ཐུབ་ས་མ་རེད། བྱས་ནས་བཀའ་གནང་བ་རེད། ཨ་ནི་ང་རང་འདྲ་ཅིག་ཡིན་པ་ཡིན་ན་ག་དུས་ཡིན་ནའི་དཀའ་ངལ་དེ་ག་རེ་རེད་དོ། དེ་སངས་ཡག་གི་ཆེད་དུ་ལམ་ག་རེ་འདུག་ལབ་ནས་དུས་རྒྱུན་དུ་ནས་ཐབས་ཤེས་བྱེད་མཁན་གྱི་གང་ཟག་ཅིག་དང་། ལྷག་པར་དུ་ཏོག་ཙམ་འབོར་ཤོར་བྱས་བྱས་ཞུས་བཞག་པ་ཡིན་ནའི་གི་གྲོས་ཚོགས་འདིའི་གི་ར་བ་ནང་ད་ལྟ་ཡོད་པའི་ནང་ནས་བལྟས་པ་ཡིན་ན། ཐོག་མར་བཅའ་ཁྲིམས་གཏན་འབེབས་བྱེད་པའི་སྐབས་ལ་སྤྱི་འཐུས་ཡིན་མཁན་ཞིག་དང་། དེ་ནང་བཞིན་གྱི་2011ལོ་ལ་བསྐྱར་བཅོས་ཆེན་པོ་ཅིག་འགྲོ་བའི་སྐབས་དེ་ལ་ནི་ར་བ་ད་ག་རང་ནང་ལ་ཡོད་བྱས་ནས་ལོ་ད་ར་བ་ད་ག་རང་གཅིག་པོ་ནང་ལ་ད་ལྟ་བརྩིས་པ་ཡིན་ན་ལོ་27མན་ཅིག་འགྲོ་མཁན་གྱི་གང་ཟག་ཅིག་གནས་སྟངས་གནས་ལུགས་མང་པོ་མཐོང་མྱོང་། འདི་ལས་ཛ་དྲག་ག་མཐོང་མྱོང་། མཚམས་མཚམས་ལ་ད་སང་ཉིན་རང་ང་ཚོ་ད་ག་རེ་བྱེད་ས་རེད་བསམ་བསམ་དེ་འདྲའི་ཡོང་གི་ཡོད་རེད། འདི་དམངས་གཙོ་རེད། ཡོང་ཆོག་གི་རེད། འགྲིག་གི་རེད། ཡིན་ནའི། ང་ལ་སྤྱི་ཚོགས་ནང་ལ་ཁ་ཤས་ཤེས་ཀྱི་རེད། ཚོར་བ་ཆེན་པོ་ཞེ་པོ་ཡོད་རེད་བསམ་ནས་བདེན་པ་རེད། ཚོར་བ་ཡོད་ངེས་ཡིན། ཚོར་བ་འདི་ཡང་སོ་སོ་གི་རྒྱལ་ཁབ་ལ་ལ་རྒྱ་ཡོད་པའི་ཐོག་ནས་ཡོད། ཡིན་ན་ཡང་ཐག་གཅོད་བྱེད་པའི་སྐབས་དེ་ལ་གནས་སྟངས་ལ་བལྟས་བྱས་ནས་རྒྱལ་ཁབ་ཀྱི་ཁེ་ཕན་དང་དུས་ཀྱི་དགོས་མཁོ་ལ་བལྟས་བྱས་ནས་ཐག་གཅོད་བྱེད་ཀྱི་ཡོད། ཡིན་ནའི་གྲོས་ཚོགས་འདིའི་ནང་ལ་ངས་ད་ལན་བློ་ཕམ་གྱི་ཐོག་ནས་ཞུ་ཡ་ལ། ད་དེ་ནས་གསུང་མཁན་བྱུང་སོང་། ང་ཚོ་ཚང་མ་གཅིག་པ་རེད། གཅིག་རེད་ད་ཟེར་ད་ག་རང་དགོངས་འགལ་མེད་པ་ཅིག་འདྲ་བོ་འདྲ་བོ་ཚང་མ་ཚོར་བ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཁ་སང་ཨི་གོ་གསུང་མཁན་བྱུང་སོང་། དེ་ཡིན་ཙང་དེ་གས་དེ་ཚང་མ་ཟུར་ལ་བཞག་པའི་ཐོག་ནས་ཨ་ནི་ངས་ད་ལན་ཞུ་ཡ་དེ་ག་རེ་ལབ་ཡིན་ན། ད་ང་ཚོ་ད་ལྟ་ཁ་ཤས་ཀྱིས་ཐོན་འགྲོ་ན་འགྲིག་གི་རེད་གསུང་གི་འདུག་རེད་རེད། ང་ཡིན་ནའི་ཐོན་ཆོག་ཆོག་ཡིན། མཚམས་མཚམས་ལ་ཐོན་དགོས་བསམ་བསམ་མང་པོ་ཡོང་གི་འདུག་ཡིན་ན་ཐོན་ནི་ཕན་གི་ཡོད་རེད་པས། རྣམ་པ་ཚོ་ཕེབས་སྟངས་ལ་ག་འདྲའི་དཀའ་ངལ་བྱུང་སོང་། ད་ལྟ་ཡིན་ནའི་དེ་ཡོད་པ་ལ། ཨ་ནི་མ་འོངས་པ་ཡོང་མཁན་དེ་ལ་དཀའ་ངལ་དེ་ཡོང་གི་མ་རེད་པས། སྤྱི་ཚོགས་ལ་ཕན་སོང་བས། འགན་འཁྱེར་བ་བྱུང་སོང་བས་བསམ་གི་འདུག་ངས་བསམ་ན། འདི་ཡིན་ཙང་ལམ་ཁ་ཅིག་བསྐྲུན་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ལམ་ཁ་དེ་ཡོང་ཡ་དེ། ཚོགས་ཆུང་གཅིག་ད་བཙུགས་དགོས་རེད་པ། དོན་ཚན་ག་རེ་ག་རེ་ཡོང་གི་འདུག་དེའི་སྐབས་དེ་ལ་ཨ་ནི་རྒྱབ་སྐྱོར་གནང་དགོས་ཡ་ལ་གནང་། ཨ་ནི་ཁོ་དགོས་པའི་གི་གྲངས་ཀ་མ་ཐོབ་ན་ཁོ་རང་ཤི་ཟ་འགྲོ་གི་རེད། ཡིན་ནའི་དོན་སྤོ་དགོས་ཀྱི་རེད་བསམ་གི་འདུག་དེ་ནང་བཞིན་གྱི་བཀའ་སྤྱི་གཉིས་ཀྱི་ཐོག་ནས་འདི་ལ་འགན་འཁྱེར་དགོས་ཀྱི་རེད་བསམ་གི་འདུག་འདི་ལས་དཀའ་ངལ་ཆེ་ཞིག་ད་ལྟ་ང་ཚོ་སྤྱི་ཚོགས་ལ་ག་རེ་ཡོད་རེད། ཡིན་ནའི་འདི་ལ་གཅིག་གཅིག་ལ་དོགས་པ་རྣམ་རྟོག་མེད་པ་ཐོག་ནས་གཅིག་གཅིག་ལ་ཞྭ་མོ་གཡུག་ས་རག་གི་འདུག་པས་ཟེར་ནས་འབུད་རྒྱག་བཏང་ས་རག་གི་འདུག་པས་ལབ་ནས་ཐབས་ཤེས་འདི་མ་བྱས་པའི་ཐོག་ནས། ད་ལྟ་རྣམ་པ་ཚོ་ཚང་མས་ཀྱི་དྲན་མདོག་ཁ་པོ་རེད། དྲན་གསོ་བཟོ་འདྲ་བྱེད་མཁན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་བཀའ་རྩ་ཁྱབ་བསྒྲགས་ཕེབས་ནས་ང་ཚོ་ཆབ་སྲིད་སྐུ་དབང་མ་ཆ་ཚང་རྩིས་སྤྲོད་གནང་པའི་དུས་དེ་ལ་ཚོགས་ཆུང་བཙུགས་རེད་པ། ཚོགས་ཆུང་དེའི་ནང་ལ་བཀའ་སྤྱི་གཉིས་ཀྱིས་གྲུབ་པའི་གི་ཚོགས་ཆུང་བཙུགས་པ་རེད། དེ་འདྲའི་ལམ་སྲོལ་ཡོད་པ་རེད། ད་ལྟའི་ང་ཚོ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་ཡིན་ཙང་ངས་ཞུ་ཡ་ལ། ཡང་ད་གིན་གོང་དུ་ཞུས་པ་ནང་བཞིན་ཡིན། ང་ཚོ་གྲོས་བྱེད་ཡག་གི་དུས་བྱུང་མ་སོང་། ཡིན་ནའི་དེ་རིང་གནས་སྟངས་ལ་དཔག་པའི་གི་ཐོག་ནས་སོ་སོ་ཡིན་ནའི་རེད། འདི་གཅིག་མ་བཤད་ན་འགྲིག་མ་སོང་བསམ་པ་ཞིག་བྱུང་། དེ་ཡིན་ཙང་ད་གིན་ལག་པ་བརྐྱངས་པ་རེད། དེ་ཚེ་ངས་འདི་ཆེས་མཐོའི་ཚོགས་ཆུང་ཅིག་དགོས་ཀྱི་འདུག་དེ་སྔོན་གྱི་ཚོགས་ཆུང་ནང་ལ་ཡིན་ན་བཀའ་བློན་ཁྲི་པ་ཞུས་པ་རེད། ཚོགས་གཙོ་གཉིས་ཀ་ཞུས་པ་རེད། དེ་ནང་བཞིན་གྱི་དེ་སྔོན་ལ་ཚོགས་གཙོ་ཟུར་པ་གཉིས་ཞུས་པ་རེད། དེ་ནང་ལ་མི་ལྔ་ལས་གྲུབ་པའི་གི་ཚོགས་ཆུང་ཅིག་གནང་བ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡོད་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟའི་གི་སྲིད་སྐྱོང་དེ་སྐབས་ཀྱི་ཚོགས་གཙོ་རེད། ང་རང་ཚོགས་གཙོ་གཞོན་པ་ཡིན། སྐུ་ངོ་ཐུབ་བསྟན་ལུང་རིགས་ལགས་ཚོགས་གཙོ་ཟུར་པ། སྐུ་ངོ་པད་མ་འབྱུང་གནས་ལགས་ཚོགས་གཙོ་ཟུར་པ། བྱས་ནས་འདི་ལྔ་ལས་གྲུབ་པའི་གི་ཚོགས་ཆུང་ཅིག་བྱུང་བ་རེད། དེ་ཡིན་ཙང་ངས་དེ་རིང་དུས་ལ་བབས་ཤག་ཨ་ནི་འདིའི་ཚོགས་ཆུང་འདིའི་ནང་ལ་ངེས་པར་དུ་ཚོགས་གཙོ་བགྲེས་གཞོན་རྣམ་པ་གཉིས་དཔལ་ལྡན་སྲིད་སྐྱོང་མཆོག་རེད། འདི་ནང་བཞིན་ད་ཕྱི་རྒྱལ་ནས་ཁོ་རང་ཚོ་གཅིག་བྱུང་ན་གསུང་གི་འདུག་གཞན་དག་སུ་ཡིན་ནའི་རེད། འདི་ནང་བཞིན་ད་རྒྱུན་ལས་ཀྱི་སྐུ་ཚབ་ནང་ནས་རྣམ་པ་ཚོ་བདམས་ནས་བྱེད་ཀྱི་ཡོད་ནའི་གི། འདི་ང་རང་ཚོ་དཀའ་ངལ་དེ་ང་ཚོ་ཤེས་ཀྱི་རེད། འདི་སྒང་ནས་ཡང་འགའ་ཤས་ཅིག་གིས་ཟེར་ནའི་མི་འདུག་ད་ལའི་དཀའ་ངལ་འདི་ལ་ཆ་ཚང་ཚང་མ་སེལ་ཐུབ་ཡག་གི་ལམ་ཁ་འདྲ་བོ་ཅིག་འཚོལ་ཡག་ཐབས་ཤེས་གནང་གི་འདུག་ད་འདི་གནང་གི་ཡོད་མ་རེད་བསམ་གྱི་འདུག་ངས་ཀྱི་གོ་བ་ལེན་ཡག་ནང་ལ་འདི་ནང་ལ་གཞི་རྩའི་གི་སྒྲོམ་གཞི་འདི་གནས་པའི་ཐོག་ནས་མདོར་བསྡུས་ན། སྐབས་17པའི་གི་སྤྱི་འཐུས་ཀྱི་དམ་འབུལ་དང་འབྲེལ་བའི་གི་དཀའ་ངལ་གཙོ་བོར་བཞག་པའི་གི་ཐོག་ནས། ཁྲིམས་སྒྲིག་ཁག་ནང་ལ་བཅའ་ཁྲིམས་ནང་ལ་ཁ་གསལ་པོ་མེད་རྒྱུ་དེ་གས་དེ་ཁ་གསལ་པོ་ཡོང་པ་ཅིག་བཟོ་ཡག་གི་ཚོགས་ཆུང་ཅིག་བཙུགས་ན། དུས་ལ་བབ་པའི་གི་ཚོགས་ཆུང་ཅིག་རེད་འདུག་བསམ་གི་འདུག་མ་གཏོགས་དམིགས་བསལ་ཚོགས་ཆུང་གཉིས་མ་ཚོགས་ཆུང་གི་དེ་འདྲའི་ཡོད་རྒྱུ་ང་ག་ཡོད་མེད་ངས་དྲན་གི་མི་འདུག་ད་དཔལ་ལྡན་ཚོགས་གཙོ་མཆོག་ཡིན་ན་ད་དེ་གས་དེ་དེ་སྐབས་ལ་བྱེད་མ་ཐུབ་པ་ཡིན་ན་དེ་བྱེད་ཀྱི་ཡིན་ན་ཁོ་ལམ་ཁ་གཞན་དག་ཅིག་འཚོལ་དགོས་རེད་མ་གཏོགས་ད་ལྟ་ང་ཚོ་དང་པོ་དཀའ་ངལ་དེ་སེལ་ཐབས་ཀྱི་དོན་དག་ལ་ཕེབས་ཐུབ་ཡིན་ན་ནི་ཡག་པོ་ཡིན་འགྲོ། དེ་ཡང་ད་དེ་སྤྱི་འཐུས་ཀྱི་ཁྲིམས་བཟོ་གི་འགན་འཁྱེར་གྱི་འདུག་དང་མི་འདུག་ལ་ཡི་བཀའ་མོལ་དེ་ཚོའི་མོ་འོག་ཐོག་ནས་ད་དེ་ལ་རྒྱབ་སྐྱོར་གནང་མིན་ལ་མ་བལྟས་པའི་ཨ་ནི་ཚང་མས་ཀྱི་དགག་པ་མ་བརྒྱབ་པ་བྱས་ནས་ཕེབས་ཐུབ་ན་བསམ་པ་གཅིག་དང་། མཐའ་དོན། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་གྲོས་ཚོགས་འདིའི་ནང་ལ་གཅིག་ཞུ་ན་བསམ་སོང་། ད་སྡོམ་དེ་ལ། ཁ་སང་ཁེ་ཉིན་ནས་བྱས་ནས་ད་ལྷག་པར་དུ་ཁ་སང་ཉིན་གུང་རེད། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་ཕྱི་ནང་གཉིས་ལ་བལྟས་བྱས་ནས་ང་རང་ཚོ་བོད་མི་ཡོད་རེད། སྐར་མ་གཅིག་མ་གཏོགས་མི་འདུག་མཇུག་བསྡུ་རོགས་གནང་། ལགས་སོ་ལགས། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་གང་ཅི་སེམས་འཚབ་བྱེད་མཁན་བོད་ཕྱི་ནང་གཉིས་ལ་མི་མང་གིས་བྱེད་བསྡད་ཀྱི་ཡོད་རེད། འདི་ནང་ནས་རྣམ་པ་ཚོ་མཁྱེན་དགོས་ཡ་ལ། རྒན་གོག་ལོ་80ཡན་ཐབས་ཡིན་མཁན་དེ་འདྲས་ཀྱིས། ད་ད་ལན་གྲོས་ཚོགས་ཀྱི་ལམ་ཅིག་མ་བསྟན་ནས་ཅིག་མ་བྱུང་བ་ཡིན་ན། ང་སོ་སོ་སྲོག་ཡིན་ནའི་སྤྲད་ཀྱི་ཡིན་ལབ་མཁན་གྱི་དངོས་འབྲེལ་གྱི་གནས་སྟངས་དེ་འདྲ་ཞིག་ཡོང་གི་འདུག་ནས་ངས་བསམ་བྱུང་། ཁོས་དེ་བྱས་པ་ཡིན་ན་དཔེ་བསགས་ཀྱི་རེད། དེའི་གི་ད་ལན་གྱི་གྲོས་ཚོགས་འདི་གི་ཐོག་ནས་ཨ་ཁ་འགྲིག་མ་སོང་། ང་ཚོ་ཡག་པོ་བྱེད་དགོས་བསམ་ཐུབ་ཀྱི་རེད་པས། འདི་མ་བྱུང་ནི། འོ་འདི་ཡོང་ཡ་འདི་ཁོ་ཚོས་མ་འགྲིག་པ་ཡིན། ང་ཚོ་ད་འགྲིག་ཡོད། ཁོ་ཚོས་མ་བྱས་པ་ཡིན་ལབ་མཁན་བཤད་སྟངས་རེད་འདུག་བསམ་གྱི་ཡོད་ལ། འདི་ཡིན་ཙང་ཆོལ་ཁ་གསུམ་གྱི་རྒན་གོག་དེ་གས་དེ་འདི་འདྲ་བསམ་མཁན་དྲན་མཁན་ཅིག་ཡོད་ན། གང་ཡང་སྐུ་མཁྱེན་ཨེ་འདྲས་མ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་ཐུགས་འགན་ཆེ་བཞེས་བྱས་ནས་ད་ལན་གྲོས་ཆོད་འདི་བཏང་། དགོས་ངེས་ཀྱི་ཆེས་མཐོའི་ཚོགས་ཆུང་ཅིག་བཙུགས། དེ་ཡང་ལག་པ་ཕར་མ་བརྐྱང་རོགས་བྱེད། ཚུར་མ་བརྐྱང་རོགས་བྱེད། དོན་དག་ད་ལྟ་དཀའ་ངལ་སེལ་ཐུབ་ཡ་ཡོད་ཅིག་སྒང་ལ་འགྲོ་གི་ཡོད་ན་རེ་བ་ཡོད་འགྲོ་བསམ་གྱི་འདུག་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དེ་བཅའ་ཁྲིམས་བཟོ་མཁན་ཡིན་པ། འགན་དབང་ག་རེ་ཡིན་པ་ཚང་མས་ཧ་གོ་གི་ཡོད་རེད། ཡིན་པ་ཡིན་ན་ད་ང་རང་ཚོ་འདིའི་སྒང་ལ་ཁ་མཁས་མི་མཁས་དང་ཅིག་གཏམ་དཔེ་དྲང་རྒྱུ་ཡོད་མེད་དེ་འདྲ་བསམ་བློ་མ་བཏང་བར་དངོས་གནས་ཚུལ་ལ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་མ་གཏོགས་གཏམ་དཔེ་འདྲ་མི་འདྲ་དྲངས་ནས་དེ་ནས་ང་ཚོ་སྤྱི་ཚོགས་དུ་འཐོར་འགྲོ་གི་འདུག་དེ་ཚོ་ཡང་ངོ་ཤེས་དགོས་ཀྱི་འདུག་ཡང་མཚམས་མཚམས་ལ་ང་ཚོ་ཅིག་ག་རེ་ཟེར་དགོས་རེད། བཀའ་སློབ་གནང་སྟངས་ཀྱི་སྒང་གི་མཚམས་མཚམས་ཁ་ཤས་ཕོག་གི་ཡོད་ས་རེད། དེ་ཚོ་ཕོག་དགོས་ས་ལ་ཕོག་ན་ཡག་པོ་འདུག་བསམ་གི་འདུག་ང་ཚོ་ནང་ཆོས་ཀྱི་ནང་ལ་ག་རེ་ཟེར་བ་རེད་དམ། མཚང་མངོན་དུ་རྒོལ་བ་བླ་མའི་མཆོག་མཚང་ཐོག་ཏུ་འབབ་པ་གདམས་ངག་གི་མཆོག་ཟེར་ཡ་ཅིག་ཡོད་རེད། འདི་ཚོ་དངོས་གནས་ཕོག་དགོས་ས་ལ་ཕོག་ན་ཡག་པོ་འདུག་བསམ། དེ་བསམ་འཆར་ཅིག་དང་པོ་ཅིག་ཞུ་དགོས་ཐུག་ངས་ག་རེ་ཞུ་ཡོད་པ་ཞུས་པ་ཡིན་ན། ཟིན་བྲིས་ཚོགས་ཆུང་བཙུགས་ཀྱི་ཡོད་རེད་ང་ཚོ། དེ་བཙུགས་དགོས་མ་རེད་ཟེར་ནམ་ཡང་བཤད་ཞུ་གི་མེད། ཡིན་ན་ཡང་ང་ཚོས་ཟིན་བྲིས་ཚོགས་ཆུང་དུ་བཙུགས་པའི་རྗེས་ལ་གྲུབ་འབྲས་ག་རེ་ཐོན་གི་རེད་ཟེར་དེ་རེད། དེའི་སྒང་བསམ་བློ་བཏང་དགོས་འདུག་དེ་ཞུ་གི་ཡོད་རེད། ད་ང་ཚོ་ཚོགས་མི་དེ་ཚོགས་མི་ལྔ་དེ་སྤྱི་འཐུས་ཀྱི་ནང་གི་བཞག་དགོས་གི་ཟེར་བ་རེད། ཕྱི་ལོགས་ཀྱི་བཞག་དགོས་གི་ཡོད་ཟེར། ངས་བསམ་ན་ནང་གི་བཞག་དགོས་གི་ཡོད་རེད་བསམ་འདུག་རྒྱ་མཚོ་དཀར་ཟེར་ལོ་ཡིག་བཞག་ནས་གོ་སྐྱོང་ཕྱི་མ་བླངས་ན་ཡག་པོ་ཡོད་མ་རེད། ཕྱི་ལོགས་ན་མཁས་དབང་ཡོད་ན་ཅང་འདྲ་མི་འདྲ་ག་རེ་ཡོད་ན་ཡིན་ན་ཡོད་ཀྱི། ད་ལྟ་ཁོ་ཚོ་བཟོ་རེད། ད་བར་དུ་འདི་འདྲ་གཏུག་བཞག་ཡང་ཁོ་ཚོ་བཟོ་ལུགས་བཟོ་སྟངས་གང་གི་འདི་འདྲ་ཆགས་རེད། ཡག་པོ་གསར་བོ་ད་ལྟ་བཟོ་ཡོད་ན་འདི་འདྲ་རྙོག་དྲ་ཡོང་གི་མ་རེད་ད། ཚོགས་གཙོ་ཟུར་པས་བཟོ་ན་འདྲ། བཀའ་བློན་ཟུར་པས་བཟོ་ན་འདྲ། ཚོགས་གཙོ་གཞོན་པ་ཟུར་པས་བཟོ་ན་འདྲ་དོ། སུས་བཟོ་ན་འདྲ། ཁ་ཚང་དེ་རིགས་ཀྱི་རྙོག་དྲ་ཚང་མ་དེ་ད་ལྟ་བཟོ་མ་ཐུབ་པའི་རྒྱུ་རྐྱེན་ལ་བརྟེན་ནས་འདི་ཆགས་ཀྱི་ཡོད་རེད་ད། དེ་ངོ་ཤེས་དགོས་རེད། ང་ཚོ་དངོས་གནས་ཁ་ཞེ་གཉིས་མེད་ལྷག་བསམ་རྣམ་དག་ཡིན་ན་གྲུབ་འབྲས་ག་འདྲ་ཅིག་ཐོན་གྱི་འདུག་རེད་བ། དེ་བསམ་བློ་ཅིག་བཏང་དང་ང་ཚོ། ད་ཕྱི་ལོགས་ཀྱི་བཟོ་ཡོང་ན་ཡང་ང་ཚོ་སང་ཉིན་ནས་སྡིངས་ཆ་འདིའི་སྒང་སླེབས་ཡོང་གི་རེད། ད་འདིའི་སྒང་སླེབས་ཡོང་གི་རེད། དེ་གཞན་པ་བཟོ་མཁན་ཅིག་ཡོད་མ་རེད། སུ་གཅིག་གིས་བཟོ་བ་ཡིན་ན་ཡང་ནང་གི་བཟོ་ན་འདྲ་དོ། ཕྱི་ལོགས་ཀྱི་བཟོ་ན་འདྲ་དོ། གྲུབ་དོན་སྙན་ཐོ་དེ་གྲོས་ཚོགས་ར་བ་འདིའི་ནང་ལ་ཡོང་གི་རེད། གྲོས་ཚོགས་ར་བ་འདིའི་ནང་ལ་ད་ག་རེ་འགྲོ་གི་ཡོད། ཁ་སང་ང་ཚོ་གསལ་བོ་གསལ་བོ་ཆགས་ཚར་བ་རེད། ཡང་དུ་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་ཚང་མའི་ཁོག་ལ་ལྷ་འདྲ་ཞིག་ཞུགས་ནས་ཡང་ཅིག་ག་རེ་ཟེར་དགོས། འགྱུར་བ་གཞན་པ་ཅིག་ཐེབས་སོང་ན་མི་ཤེས། ད་དེ་རིང་ཚོ་ང་ཚོ་ཡང་ལྷ་མང་པོ་བབས་ཀྱི་འདུག་དེ་འདྲ་ཅིག་ལྷ་བབས་བཞག་ན་ཡང་ང་ཚོ་འགྱུར་བ་འགྲོ་སྲིད་ཀྱི་རེད་བ། མིན་གི་དེ་མ་ཡིན་ན་ང་ཚོ་གྲུབ་འབྲས་ཐོན་གི་མ་རེད་ཞུ་གི་རེད། གྲུབ་འབྲས་མ་ཐོན་ན་ད་ང་རང་ཚོ་དཔེ་ཆ་ད་ང་ཚོ་འཛིན་སྐྱོང་ལ་དཔེ་ཆ་ག་ཚོད་ཡོད་མེད་ང་ཚོ་ཤེས་ཀྱི་ཡོད་རེད། ག་ཚོད་ཅིག་བསྡུ་རུབ་ཐུབ་ཀྱི་ཡོད་མེད་ང་ཚོ་ཤེས་ཀྱི་ཡོད་རེད། ལོ་གཅིག་ལ་གྲོས་ཚོགས་འཐུས་མི་ལྔ་ཡིན་ན་འདྲ། 10 ཡིན་ན་འདྲ། ག་ཚོད་ལ་དཔེ་ཆ་མང་པོ་ཅིག་བཏང་བཏང་བཏང་གྲུབ་འབྲས་མ་ཐོན་པ་ཡིན་ན་ད་ག་རེ་བྱེད། དཔེ་ཆ་དེ་རིགས་དེ་ཡང་ནི་གཞིས་ཆགས་མི་མང་ཉམ་ཐག་ཚོ་ལ་ང་ཚོ་པར་ཆས་མང་པོ་བྱས་ནས་འགྲོ་གི་ཡོད་རེད་དོ། ཁོ་ཚོའི་ལག་པས་ཡོང་རྒྱུ་རེད། ཁྲག་དང་ཆུ་སེར་གྱི་གྲུབ་ནས་དཔེ་ཆ་ཡོང་རྒྱུ་རེད་མ་གཏོགས་ང་ཚོ་འགྲོ་གྲོན་དེ་གནམ་ནས་ཆར་པ་བབས་ནི་ནང་བཞིན་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་གི་ཡོད་རེད། ང་ཚོ་གཡང་འགུག་བཏོན་ནས་ཅིག་འགྲོ་ལོར་ཤོག་ཟེར་ཡོང་གི་མི་འདུག་གསུང་གི་འདུག་འོ་དེ་ཡོང་གི་ཡོད་མ་རེད། དེ་ཡིན་དུས་དེ་ཚོའི་སྒང་ལ་ཡང་བསམ་བློ་བཏང་དགོས་རེད། འདི་ནས་ཁ་སྙན་པོ་བཤད་ནས་ར་མང་ཚོགས་ཀྱི་སྒང་ལ་སོ་སོ་ཡག་པོ་འདྲ་བོ་ཅིག་ཡིན་པ་ཅིག་འདི་འདྲ་བཤད་གི་བསྡད་ན་ཡང་ཏག་ཏག་མ་རེད། དངོས་གནས་མ་རེད། འོ་དེ་ཡིན་དུས་དེ་ཚོའི་སྒང་ལ་ཡག་པོ་བསམ་བློ་ཚང་མས་ཡང་བཏང་དགོས་འདུག་གཅིག་དེ་ཡིན། དེ་ནས་གཉིས་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་བཀའ་འཁྲོལ་སྒོ་ནས་གཅིག་ཞུ་དགོས་ཐུག་སོང་། ག་རེ་ལབ་པ་ཡིན་ན། ཁ་སང་ཕྱག་སྦྲེལ་སྤྱི་འཐུས་ང་གཉིས་ཀྱིས་བཟོ་བཅོས་ཁྲིམས་འཆར་ཅིག་འཁུར་བ་རེད། དེའི་ནང་ལ་ག་རེ་ལབ་ཡོད་ཟེར་ན། སྲིད་སྐྱོང་དང་བཀའ་བློན་རྣམ་པའི་ལས་ཁུར་དམ་འཇོག་ལས་ཁུར་དམ་འཇོག་རེད། འདེམས་ཐོན་རེད། བཀའ་བློན་རྣམ་པ་ལས་ཁུར་དུ་མ་ཞུགས་གོང་། བཅའ་ཁྲིམས་རིན་པོ་ཆེའི་མདུན་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར། ལས་ཁུར་དང་གསང་རྒྱའི་དམ་བཅའ་ཁས་ལེན་ཞུ་དགོས་ཟེར། སྐབས་དེ་དུས་ཀྱི་འཕྲོས་ནས་ཕྱག་སྦྲེལ་སྤྱི་འཐུས་ཀྱི་བཀའ་མོལ་ཅིག་གནང་བའི་སྐབས་ལ་དེའི་ནང་ལ་ཁྲིམས་ཞིབ་པ་དེ་དགོས་ཀྱི་མི་འདུག་ཞུས་པ་རེད། དེ་གསལ་བོ་མཁྱེན་དགོས་རེད་ད་རྣམ་པ་ཚོ། ཡིན་པ་ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་གིས་ཡང་དེ་ལུང་འདྲེན་བྱས་ནས་ཡང་སྤྱི་ཚོགས་དེ་འདི་འདྲ་བྱས་སོང་ད། དངོས་གནས་བྱས་སོང་། དེ་དངོས་གནས་མཁྱེན་དགོས་རེད་ད། འདི་འདྲ་ལམ་སང་ལམ་སང་ཡར་ར་བསྒྱུར་མར་བསྒྱུར། དེ་ནས་དེ་རྒྱབ་སྐྱོར་བྱེད་མཁན་ཆེ་གེ་དེ་དྲ་ཐོག་ལ་བཞག་དེ་ཡང་སྤྲུལ་སྐུ་ཡིན་ཟེར་མཁན་མང་པོ་ཅིག་གིས་ཡང་འགྲེམས་སྤེལ་བྱེད་ཀྱི་འདུག་དེ་འདྲ་བྱས་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་ལམ་སང་ལ་མར་དཔལ་ལྡན་ཚོགས་གཙོ་མཆོག་གིས་ཡང་དེ་རིགས་ལ་གསལ་བཤད་བྱེད་དགོས་རེད་ད། གསལ་བཤད་མ་བྱས་ན་འགན་མ་འཁུར་བ་རེད་ད། གཅིག་དེ་ཡིན། གཉིས་དེ་ཡང་དེ་རིང་ཡང་བཀའ་ཤག་གིས་ག་རེ་གསུང་གི་འདུག་ལོ་80 90 གི་རྒན་འཁོགས་ཁ་ཤས་ཤི་སོང་ན། དེའི་འགན་དེ་གྲོས་ཚོགས་ར་བ་ལ་ཡོད་ད། དེ་ཚོ་དཔལ་ལྡན་ཚོགས་གཙོ་མཆོག་གིས་འགན་འཁུར་གི་ཡོད་རེད། རྒན་འཁོགས་ན་ལོ་90 80 མང་པོ་ལན་འགྲིག་བཞག་ཡོད་རེད། དེ་ཚོ་ག་ཚོད་ཡིན་ན་གྲོངས་གི་ཡོད་རེད། དེའི་འགན་སུས་འཁུར་ཐུབ་དགོས་རེད། དེ་ཚོ་དཔལ་ལྡན་ཚོགས་གཙོ་མཆོག་གིས་འགན་འཁུར་དགོས་རེད་མ་གཏོགས། རྒན་འཁོགས་ཚང་མ་གྲོངས་སོང་ན་དེའི་འགན་ང་ཚོས་འཁུར་གི་མ་རེད། དེ་འདྲ་འགན་འཁུར་དགོས་ན་བདེ་སྲུང་ལས་ཁུངས་ཀྱིས་འཁུར་དགོས་རེད། དེ་ཞུ་ན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་འགྲོ་སོང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་གཏོང་གཏོང་། ལགས། བསྟན་དགོས་དེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལས་རིམ་རྣམས་ཡར་སོང་། དཔལ་ལྡན་ཚོགས་གཙོ་མཆོག་སྐད་ཆ་ཡག་པོ་བྱས་ནས་ཉན་ཤེས་ཀྱི་མེད་ན། ད་བྱེད་ཡ་མེད་པ་རེད། དེ་མེད་ན་ནི་རྐང་བཙུགས་ནས་ཡང་མི་གིས་མ་བཤད་རྒྱུ་ཅིག་བཤད་སོང་བསམ་ནས་ལབ་ཀྱི་འདུག་ངའི་རྒན་འཁོགས་ལོ་80 བརྒལ་བ་ཁོང་ཚོ་ལ་མཐའ་མ་དེ་ལ་ངས་འདི་འདྲའི་འདུག་ད་ཟེར་ནས་རྣམ་པ་ཚོ་ལ་མཁྱེན་པ་བཟོས་པ་ཡིན། བདེ་སྲུང་བཀའ་བློན་གྱི་འགན་འཁྱེར་བའི་ཐོག་ནས་བྱས་སོང་ཟེར་ལབ་ནས་འདི་ད་ག་རང་ཡིན། གཉིས་བལྟས་ནས་རྒན་གོག་འདི་རིགས་ལ་འདི་མ་བྱེད་རོགས་བྱེད། གང་ཡིན་ཟེར་ན། ཁོ་ཚོས་བསམ་ན་འདི་འདྲ་ཅིག་བྱས་པ་ཡིན་ན་ཅིག་འགྲིག་འགྲོ་གི་རེད་བསམ་གྱི་ཡོད་ན་དེ་ཡོང་ས་མ་རེད། གང་ཡིན་ཟེར་ན་གཅིག་གིས་གཅིག་ལ། ང་འདི་ལས་རིམ་རྣམ་གཞག་རང་ཡིན་ཀོང་། གང་ཡིན་ཟེར་ན་ད་ལྟ་ཚིག་བྱེད་རྒྱུ་དེ་མ་ཚིག་དོན་ནི་མ་སྟོན་དགོས་ཀྱི་ཡོད། གང་ཡིན་ཟེར་ན་མེད་ན་ང་ཚོས་ད་ལྟ་སྐད་ཆ་བཤད་རྒྱུ་དེ་རེ་ཀོཌ་དེ་ཡང་བསྐྱར་གཟིགས་བྱས་ནི་གལ་ཏེ་ངས་འདི་འདྲ་ཅིག་བཤད་ཡོད་ན་ངས་གོང་གསལ་དང་སྦྲགས་བྱས་ནི་གསལ་བཤད་ཞུ་གི་ཡིན། དེ་མེད་ན། ཀུ་རེ་བཅུ་དྲུག་གི་གསུང་སྐྱོར་འདི་མ་སྟོན་དགོས་ཀྱི་ཡོད། མ་གཏོགས་ཞྭ་མོ་ནག་པོ་དེ་འདྲ་གཡོག་མ་ཡོང་། འདི་དེ་ག་དེ་ཤི་བ་ཡིན་ན་གྲོས་ཚོགས་འཁྱེར་དགོས་རེད་བསམ་ནས་ལབ་རྒྱུ་མ་བྱུང་། ཤོད་དེ། གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། བསྐྱར་དུ་གོ་སྐབས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་མང་པོ་གང་ཡང་བཤད་ཡ་མེད། སྐད་ཆ་མང་པོ་བཤད་ན་བཤད་ཡ་ཡོད་རེད། རྒྱུ་མཚན་རྒྱབ་ལྗོངས་མང་པོ་བཤད་ན་དྲང་ཡ་འདུག་སྟེ། ད་ང་ཚོ་ར་བ་འདི་ནང་ལ་མང་པོ་ཞིག་བཤད་ནས་ཕན་ཐོགས་གང་ཡང་མི་འདུག་བསམ་བསམ་ཅིག་ཡིན། དེ་ནི་ད་ཅི་ང་རང་སྤྱི་འཐུས་རྒྱུན་ལས་ཤིག་ཡིན་པ་དང་འདི་གི་གྲོས་ཆོད་དེ་སྤྱི་འཐུས་རྒྱུན་ལས་ཀྱི་སྤྱི་མོས་ཀྱི་ཁེ་ཡིན་པ་ཡིན་ན་ཡང་། དེ་རིང་ཁོར་ཡུག་ར་བ་འདི་ལ་ཐད་ནས། རྒྱབ་སྐྱོར་བྱེད་ཐུབ་ཡག་གི་གནས་སྟངས་མི་འདུག་ཟེར་ཡ་དེ་སྐོར་ལ་ད་དུང་བསྐྱར་ཚིག་གཅིག་གཉིས་ཤིག་སྣོན་པ་རྒྱབ་ཡག་གི་གནས་སྟངས་ཅིག་དེ་འདྲ་མཐོང་གི་འདུག་ཞུ་ཡ་ཡིན། ད་གཙོ་བོ་དེ་དེ་རིང་གི་གྲོས་ཚོགས་ར་བ་ནང་ལོགས་ལ་བགྲོ་གླེང་གནང་བའི་ཁ་ཕྱོགས་ལ་བལྟས་ན། ཁ་ཤས་ཀྱིས་ད་ང་ཚོ་གི་ཁྲིམས་སྒྲིག་གི་ཟིན་བྲིས་དེ་ཕྱི་ལོགས་ལ་ཡ་ད་ཚིག་དེ་འུ་པོ་ཡོད་མེད་མི་ཤེས་ཏེ་ཅིག་བོགས་མ་བཏང་དགོས་ཡག་གི་གནས་སྟངས་ཅིག་གསུང་གི་འདུག་དེ་དམིགས་བསལ་གྱི་ཞུ་ཡ་མེད། ཡིན་པ་ཡིན་ན་ཡང་མཐའ་མ་སླེབས་ས་ར་བ་འདི་ནང་རེད་མ་གཏོགས་པའི་གི་དེ་ལས་གཞན་དག་ཅིག་གི་འགྲོ་ས་ཡོད་མ་རེད། དེ་ནས་འདི་ཕལ་ཆེར་ཁ་ཕྱོགས་ལ་བལྟས་ན་དེ་རིང་འདི་འགྲོ་དུ་འགྲོ་ས་རེད། ཡིན་ན་ངེད་ཀྱིས་འདི་ལ་མོས་མཐུན་མི་བྱེད་ཡག་གི་རྒྱུ་མཚན་རྒྱབ་ལྗོངས་ད་ཅིའི་གོང་དུ་ཞུས་ཡིན། དེ་བསྐྱར་ཟློས་མ་དགོས་པའི་ཐོག་ནས། ད་ར་བ་འདི་ནང་ལ་ད་སྤྱི་ཡོངས་ཀྱི་ཁྲིམས་སྒྲིག་གི་གནས་སྟངས་རྒྱབ་ལྗོངས་ཞིབ་ཚགས་གནས་སྟངས་དེ་བཞག་ཞོར་དེ་གནད་འགག་གཙོ་བོ་ཐུག་ས་གི་དོན་དག་གཉིས་དེ་ལ། གང་ལྟར་ད་ལྟའི་དུས་ཚོད་དེ་ལ་འགྱུར་བ་འགྲོ་ཐུབ་ཡག་གི་ཁོར་ཡུག་དེ་ང་ཚོ་ལ་མི་འདུག་ཐབས་ཤེས་མ་བྱས་པ་རྩ་བ་ཉིད་ནས་མ་རེད། སྐབས་17པ་སླེབས་ནས་ད་བར་དུ་ཐེངས་མ་མང་པོ་བྱས་ཚར་མ་གཏོགས་གཅིག་གཉིས་དེ་འདྲ་མ་རེད། བྱས་ཙང་དེ་འདྲ་འདི་ད་ལྟ་ང་ཚོ་འོས་བབ་མི་འདུག་དེ་ལ་བབ་མི་འདུག་འདི་བྱེད་པའི་སྐབས་ལ་ཚོགས་མི་ལྔ་ལས་གྲུབ་པའི་གི་ལོ་གཅིག་གི་དུས་ཡུན་གྱི་འགྲོ་སོང་གཅིག་པུ་ཆ་ནས་བཤད་ན། ཕོགས་ཐོབ་གཅིག་པུ་ལ་འབུམ་24འགྲོ་གི་འདུག་ད་ག་ནང་བཞིན་གྱི་དུས་ཀྱི་ལམ་གྲོན་དང་གནས་སྟངས་དེ་ཐོག་ལ། རྒྱུན་གྱི་ཁང་དོད་དང་གནས་སྟངས་དེ་འདྲའི་གི་ཐོག་ནས་བྱས་ན་འབུམ་5་6་ཞིག་འགྲོ་ཤག་གི་རེད། འབུམ་30་ནི་མིག་བཙུམ་ནས་འགྲོ་གི་འདུག་བྱས་ཙང་དོན་དག་ཅིག་བསྒྲུབས་ན་ད་ཁག་གལ་ཞིག་མ་རེད་དེ། སྐྱོན་མི་འདུག་སྟེ། དོན་དག་གང་ཡང་འགྲུབ་ཡ་མེད་པ་ལ་ཡ། འགྲོ་སོང་དེ་འདྲ་ཞིག་བཏང་ནས་ད་ལྟ་འོས་འཚམ་གང་ཡང་མི་འདུག་ད་ཁ་སང་ང་ཚོ་གི་མི་མང་གི་ས་ནས་པེ་ཤ་ཡར་སྤར་ཡག་གི་གནས་སྟངས་ཅིག་ཆགས་འདུག་དེ་འདྲའི་གི་གནས་སྟངས་སྐབས་ལ་ཕན་ཐོགས་ཁྱོན་ནས་མེད་རྒྱུ་ཞིག་ལ་འགྲོ་སོང་དེ་འདྲ་ཞིག་བཏང་ནས་དགོས་མཁོ་མི་འདུག་བསམ་ཡ་ང་རང་གི་དྲན་གི་འདུག་ད་དེ་འགྲོ་སོང་སྐད་ཆ་རེད། དེ་གཞན་གཅིག་ནས་ད་འདི་ནང་ལ་བསྡད་མཁན་སུ་རག་གི་རེད། དཔལ་ལྡན་ཚོགས་གཙོ་རྣམ་པ་ལ་ཡ་ཁ་སང་གྲོས་ཚོགས་ར་བ་འདི་ནང་སོང་མཁན་བྱུང་སོང་། ཚོགས་ཆུང་ནང་ལ་མི་མ་རག་དཀའ་ངལ་དཔེ་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་གི་ཁ་ཕྱོགས་གཞན་དག་གི་བགྲོ་གླེང་བྱེད་སྟངས་མང་པོ་ལ་བལྟས་ན། མཐའ་མ་དེ་ལ་དེའི་སྙན་ཐོ་དེ་ལ་བལྟས་ནས་ཡང་བསྐྱར་དུ་ང་ཚོ་ར་བ་འདི་ནང་ལོགས་ལ་མགོ་ལུས་རྨ་ཆེ་ཡ་ཅིག་ཆགས་ཡ་གི་ཉེན་ཁ་དེ་གནས་སྟངས་ངས་ཚོར་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་མང་པོ་མ་ཤེས་པའི་ཐོག་ནས་གང་ལྟར་བསྐྱར་དུ་ད་ལྟའི་གནས་སྟངས་དང་དེའི་གི་དགོས་མཁོ་ཁོར་ཡུག་གང་ཐད་ནས་འོས་བབ་རྩ་བ་ཉིད་ནས་མི་འདུག་བྱས་ཙང་རྒྱུ་མཚན་དེའི་ཐོག་ནས་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་ཟེར་ནས་བསྐྱར་དུ་དེ་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཡིག་ཆ་ཨང་333་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་ཐོག་ལ་བགྲོ་གླེང་འགྲོ་བསྡད་ཡོད་རེད། ད་སྤྱི་བཏང་བོད་མི་མང་སྤྱི། དཔལ་ལྡན་ཚོགས་གཙོ་མཆོག་ད་ཡིག་ཆ་ཨང་333་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་ཐོག་ལ་བགྲོ་གླེང་འགྲོ་བསྡད་ཡོད་རེད། ད་སྤྱི་བཏང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གི་སྤྱི་བཏང་ཁྲིམས་བཟོ་ལས་དོན་རེད། ཁྲིམས་བཟོའི་ལས་དོན་ཡིན་པའི་སྐབས་སུ་ལ་ཡིན་ནའི་ད་ཁོ། ཁྲིམས་བཟོའི་ལས་དོན་སྐབས་སུ་ལ་ད་བགྲོ་གླེང་གི་ཆ་ཤས་ལེན་པའི་ཐོག་ནས་སྐད་ཆ་ཕར་ཚུར་བཤད། ཨ་ནི་སོ་སོ་གི་འདི་ཐོག་ལ་བསམ་བློ་བཏང་བྱས་ཐག་གཅོད་བྱེད་དགོས་ཡ་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ད་ད་ལྟ་ང་ཚོ་གྲོས་ཚོགས་ནང་ལ་བགྲོ་གླེང་བྱེད་མ་དགོས་པའི་ཐོག་ནས་ལག་པ་བརྐྱང་ཡས་དེ་འདྲས་ཐག་གཅོད་ཅིག་ད་འགྲོ་གི་འདུག་ད་སྤྱི་འཐུས་ལྷན་ཚོགས་ཀྱི་ངོ་བོ་འདི་ག་བ་རེ་ཞིག་འགྲོ་འགྲོ་ཡོད་ཧ་ཡི་གོ་གི་མི་འདུག་མ་འོངས་པ། དེ་འདྲ་ཡིན་དུས་ད་ སྐད་ཆ་བཤད་ཡོང་དུས་མར་ཉན་བསྡད་དུས་ཡང་མི་མང་གིས་ཨོ་གྲོས་ཚོགས་ཀྱི་ནང་ནས་བཅའ་ཁྲིམས་གཏན་འབེབས་བྱས་མ་སོང་ད། གཅིག་གཅིག་ཐག་གཅོད་བྱས་མ་སོང་ད་ལབ་ནས་ཡང་འདི་ངོ་བོ་ལྟ་ནས་ཡང་སྐད་ཆ་བཤད་མཁན་དེ་འདྲས་འདུག་འདི་མི་མང་གིས་སོ་སོ་ལ་དབང་ཚད་སྤྲད་བཞག་ཡོད་རེད། ཡར་བདམས་ནས་འོས་བསྡུ་བྱས་ནས། དེ་སོ་སོའི་དབང་ཚད་བེད་སྤྱོད་བཏང་། བསམ་བློ་བཏང་། ཀླད་པ་དཀྲུག་རྣམ་དཔྱོད་བཏོན་པའི་ཐོག་ནས་ཐག་གཅོད་ཅིག་འགྲོ་དགོས་ཀྱི་རེད་མ་གཏོགས་མི་མང་གིས་གཅིག་ལབ་ཀྱི་འདུག་གཉིས་ལབ་ཀྱི་འདུག་ལབ་ནས་ཨ་ནི་བཅའ་ཁྲིམས་ཡིན་ནའི་རེད། སྒྲིག་གཞི་ཡིན་ནའི་རེད། གྲོས་ཆོད་གྲོས་འཆར་ཡིན་ནའི་རེད། སོ་སོ་གིས་མ་འགྲིག་པ་མཐོང་བ་འདི་ཨ་ནི་གནོན་ཤུགས་འོག་ནས་ལག་པ་བརྐྱངས་ཐག་གཅོད་བྱེད་པ་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། གྲོས་ཚོགས་འཐུས་མི་ཡིན་པའི་ངོ་བོ་ཆ་ནས་དེའི་འགན་འཁུར་ཐུབ་ཀྱི་མེད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་སྲིད་སྐྱོང་གིས་ད་ལྟ་འདི་ནང་ལ་གསལ་བཤད་བྱེད་པའི་སྐབས་སུ་ལ་ག་རེ་བཤད་སོང་ཞུས་པ་ཡིན་ན། ང་ཚོ་ལས་དོན་དཀའ་ངལ་འཕྲད་པ་འདི་ག་འདྲ་ད་བསམ་ཤེས་བྱས་ནས་འགྲོ་ཐུབ་དགོས་རེད་ལབ་ནས་གསུངས་སོང་། ད་ལྟ་འདི་ལས་དོན་ཆུང་ཙག་གི་འདྲ་བྱས་ནས་བསམ་ཤེས་བྱས་ནས་ལས་དོན་ཐག་གཅོད་བྱེད་ཡ་དེ་འདྲ་མ་རེད་དེ། ཁྲིམས་དང་སྒྲིག་གཞི་སྒང་ལ་ཐུག་ཡོད་རེད། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་དང་སྒྲིག་གཞིའི་འོག་ནས་གྲོས་ཆོད་ཡིག་ཆ་ཨང་39་གཏན་འབེབས་བྱས་པས་འདི་གི་དཀའ་ངལ་འཕྲད་ནི་ད་ད་ལྟ་ང་ཚོ་དགག་པ་རྒྱག་དགོས་ཡ་རྒྱུ་མཚན་འདི་ང་འདྲ་བོ་བྱས་ན། དགག་པ་རྒྱག་དགོས་ཡ་རྒྱུ་མཚན་གང་ཡིན་ཡིག་ཆ་ཨང་39་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཡིག་ཆ་ནང་ལྷག་ཡོད་པ་སོང་ཙང་འདི་གཙང་མ་ཆགས་མེད་པ་སོང་ཙང་ཨ་ནི་སོ་སོས་མཐའ་གཅིག་ཏུ་དགག་པ་ད་འདོད་རྒྱག་གི་ཡོད། མ་འོངས་པར་སླེབས་པ་ཡིན་ནའི་རྒྱག་གི་ཡིན་ལ་ད་འདོད་ལ་དེ་ཉིད། འདི་ལངས་ཕྱོགས་ད་ག་རང་ཡིན་མ་གཏོགས་དེ་ལ་འགྱུར་བ་གང་ཡང་མེད། འདི་གཙང་མ་མ་ཆགས་བར་དུ་འདི་རེད། འདི་དགག་པ་རྒྱག་དགོས་རྒྱུ་མཚན་གཉིས་ཐོག་ནས་ག་རེ་ཞུས་པ་ཡིན་ན། ད་འདི་དཀའ་ངལ་སེལ་དགོས་ཀྱི་ཡོད་ན། དེ་སྔ་ཡང་ཞུས་པ་ཡིན། ད་ལྟ་ཡི་གེ་ཁྲིམས་ཞིབ་ཁང་ནང་བསྡད་མཁན་མི་གཉིས་འདི་བཙན་འཛུལ་ཕྱིན་དང་ཁྲིམས་འགལ་ཕྱིན་བསྡད་མཁན་མི་གཉིས་འདི་དགོངས་པ་བཞིན་འགྲོ་བཞག་པ་ཡིན་ན། དཀའ་ངལ་སེལ་ཚར་རེད། ད་ལྟ་འདི་ང་ཚོ་དགག་པ་རྒྱག་དགོས་ཡའི་རྒྱུ་མཚན་འདི་ནི་ཡིག་བརྗོད་པ་དང་པོ་ཐོག་ནས་དྲི་བ་དྲི་དགོས་ས་ལ་དྲིས། བསམ་ཤེས་བྱེད་དགོས་དགོས་ན་བྱེད། ཨོ་འདི་འགྲོ་ན་ཡག་པོ་འདུག་བསམ་ན་གཞི་ནས་ལམ་ཁ་འདི་གར་སླེབས་ཀྱི་རེད། འདི་ཞུ་ཡ་ཡིན། ད་ད་ལྟ་འདས་པའི་སྐོར་ལ་བཤད་དགོས་མ་རེད་ལ་བཤད་རྒྱུ་ཡོད་མ་རེད། ཅིག་ཅིག་མང་པོ་ཅིག་ལབ་ཀྱི་འདུག་བ། འདི་ག་ལ་མ་བཤད་ན་ག་འདྲས་ཡོང་གི་རེད། ད་ལྟ་འདི་ང་ཚོ་གི་སྒྲོམ་གཞི་རང་འཇགས་བཞག་པའི་ཐོག་ནས་གསལ་ཁ་བཏོན་ཡོད་ལབ་ཀྱི་ཡོད་རེད་བ། གསལ་ཁ་བཏོན་དགོས་ཡ་རྒྱུ་མཚན་ག་རེ་ཆགས་རེད། འདི་རྒྱུ་མཚན་འདི་ཤེས་དགོས་ཀྱི་རེད་བ། ད་ལྟ་བཀའ་བློན་གཅིག་གིས་འགྲེལ་བཤད་རྒྱག་སོང་བ། བདེ་སྲུང་བཀའ་བློན་གྱིས། དམ་བཅའ་ཕུལ་ས་ནས་བྱུང་བ་རེད་ལ། འདི་རེད་བ། དངོས་ཡོད་གནས་སྟངས་རེད་བ། འདི་བྱས་ནས་ག་ལོ་བཅའ་ཁྲིམས་བསྐྱར་བཅོས་ཁ་ཞིབ་འཇུག་ཚོགས་ཆུང་ཅིག་བཙུགས་དགོས་ཀྱི་ལ། འདི་མེད་ན་ང་ཚོ་ག་རེ་བྱས་ནས་བཙུགས་དགོས་ཀྱི་རེད། ཞིབ་འཇུག་ཚོགས་ཆུང་འདི། བསྐྱར་བཅོས་ག་རེ་བྱས་བསྐྱར་བཅོས་འཆར་འཛིན་ཞིབ་འཇུག་ཚོགས་ཆུང་འདི་འཁྱེར་དགོས་རྒྱུ་མཚན་ཡོད་མ་རེད། སྒྲིག་གཞི་ནང་ད་ལྟ་ཡོད་དེ་རེད། དངོས་གནས་བྱས་ན། སྒྲིག་གཞི་དཀའ་ངལ་ག་ཡེ་མ་རེད་ད། དཀའ་ངལ་འཕྲད་ས་དེ་ད་ལྟ་ཁྲིམས་འགལ་བྱས་བཙན་འཛུལ་ཕྱིན་བསྡད་དེ་ངའི་ཁྲིམས་ཞིབ་པ་གཉིས་དེ་ཆགས་བསྡད་ཡོད་རེད། ཁོ་གཉིས་འགྲོ་བ་ཡིན་ན་དཀའ་ངལ་སེལ་ཚར་རེད། འདི་བསྐྱར་དུ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན། ད་ད་ལྟ་འདི་ཁ་ས། གྲོས་ཆོད་གྲོས་འཆར་དེ་ལ། ད་ཅིག་བ་ཉལ་ས་ལ་བལྟས་ན་བེའུ་ཀྱོག་ཀྱོག་སྐྱེ་གི་རེད་ལབ་ཡ་དང་། ཀྱོག་ཀྱོག་སྐྱེ་ན་ད་ག་རང་རེད་ད་བྱེད་ཡ་མ་རེད། ང་ནི་དགག་པ་རྒྱག་ཡ་ཡིན། ཀྱོག་ཀྱོག་སྐྱེ་ས་ཅིག་ཀྱོག་ཀྱོག་སྐྱེ་གི་རེད་ལབ་ནས་ཡང་རྒྱབ་སྐྱོར་བྱེད་མཁན་ཡིན་འདུག་དེ་མིག་བཙུམ་རྒྱབ་སྐྱོར་བྱེད་པར་ངོས་འཛིན་བྱེད་ཀྱི་ཡོད། དེ་སོ་སོར་སོ་སོ་བསམ་བློ་བཏང་། གྲོས་ཚོགས་འཐུས་མི་ཡིན་ན་སོ་སོ་གི་རྣམ་དཔྱོད་བཏོན་བྱས་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དགག་པ་རྒྱག་དགོས་ཀྱི་འདུག་དེ་བསམ་བློ་བཏང་ནས་རྒྱབ་སྐྱོར་བྱེད་དུ་དགག་པ་རྒྱག་དགོས་ཀྱི་ཡོད་ཙང་སོ་སོས་འདིའི་ཐོག་ནས་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། གང་ལྟར་མ་འོངས་པ་འདི་ཞིབ་འཇུག་ཚོགས་ཆུང་བཙུགས་བྱས་ཡོང་ཡ་འདི་གང་ལྟར་བརྗོད་གཞི་གཅིག་རང་སྒང་ལ་མ་གཏོགས་ངས་མཐོང་གི་མི་འདུག་གང་ལྟར་དཀའ་ངལ་འཕྲད་རང་རེད་འདི། དེ་འདྲ་ཡིན་དུས་ཙམ་པ་ལ་གང་ལྟར་ཚོགས་ཆུང་འདི་བཙུགས་ཡ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་ལ་དགག་པ་མུ་མཐུད་ནས་རྒྱག་ཡ་ཡིན། གང་ལྟར་འདི་ཡོང་དགོས་ཡ་འདི་གཞི་རྩ་གཙོ་བོ་འདི་ད་ལྟ་རྣམ་པ་ཚོ་ཚང་མས་མཇལ་གྱི་ཡོད་མ་རེད། འདི་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་འདི་གཅིག་ཞུ་འདོད་བྱུང་། ད་སོ་སོ་གྲོས་ཚོགས་འཐུས་མི་ཡིན་པའི་ངོས་ཐོག་ནས་བཤད་ཡ་དང་ཡར་ལངས་ནས་བསམ་ཚུལ་བཏོན་ཡ་གི་གདེང་ཚོད་དང་སྤོབས་པ་མེད་པའི་སྒང་ལ། ཉན་ཡ་གི་གདེང་ཚོད་དང་སྤོབས་པ་མེད་པ་ཡིན་ན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་ནང་གསལ་པོ་ཡོད་རེད། ག་འདྲས་མར་འགྲོ་དགོས་ཀྱི་ཡོད་མེད་དེ། འདི་རྣམ་པ་ཚོ་ཚང་མས་སེམས་ལ་བཞག་པའི་ཐོག་ནས་ཨ་ནི་ལས་རིམ་རྣམ་གཞག་སྟོན་གྱི་ཡོད་ནི་རེད། དགོངས་ཚུལ་གནང་གི་ཡོད་ནི་རེད།